ལགས་སོ། ཨ་ནི་ད་འདི་འདྲ་ཅིག་ཞུས་བཞག་རེད་བ། ཨ་ནི། ཨོ་ཁེ། དོན་ཚན་སྐར་མ་10། སྐར་མ་10གི་རིང་དེ་ལ་ཨ་ནི་བོད་ཡིག་སྦྱང་སྟངས་ཀྱི་ཐོག་ནས་པ་ག་འདྲའི་ག་འདྲ་བྱས་ཆ་ཚང་ཅིག་ལབ་ཀྱི་ཡིན་ད་ལོ། ལགས་སོ། སྐར་མ་10ཉན་ཨ། ལགས་སེ། དང་པོ་དང་པོ་དེ་ཨ་ནི་བོད་ཡིག་སྦྱང་ཡོང་དུས་ཐུགས་སྣང་ཆེ་ཤོས་གནང་དགོས་ཡ་གི་དོ་སྣང་ཆེན་པོ་བྱེད་དགོས་ས་གནས་ཚུལ་ཁ་ཤས་ཡོད་རེད། དང་པོ་དེ་ཡིན་ད། དང་པོ་དེ་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། དང་པོ་བོད་སྐད་དང་བོད་སྐད་ཤེས་མ་ཤེས་དཀའ་ངལ་ཡོད་རེད་བ། འདུག་མི་འདུག་བོད་སྐད་ཤེས་ཡ་ལ་དཀའ་ལས་འདུག་བ། བོད་སྐད་གོ་ཡ་ལ་དཀའ་ལས་འདུག་བ། དང་པོ་དང་པོ་འདི་དཀའ་ངལ་དེ་སེལ་དགོས་རེད་མ་གཏོགས། ཨ་ནི་ང་ཚོ་གྲྭ་པ་བྱེད་དཔེ་ཆ་ལྟ་ཞུ་བྱས་ནས་ཡོང་ཡ་ཡོད་མ་རེད། དང་པོ་དང་པོ་ག་རེ་སེལ་དགོས་རེད་དཀའ་ངལ་དེ། བོད་སྐད་གོ་ཐུབ་ཡ་བོད་སྐད་བཤད་ཐུབ་ཡ་དེ་བཟོ་དགོས་རེད། གྲྭ་ཚང་དང་དགོན་པ་དང་སློབ་གྲྭ་དང་ག་འདྲས་ཡིན་ན་ཡང་དང་པོ་སྤུ་གུ་དེ་བོད་སྐད་ཤེས་མཁན་བཟོ་དགོས་རེད། གཞན་མ་གཏོགས་དེང་སང་དགེ་བཤེས་དང་མཁན་པོ་ཐོན་ཚར་མཁན་དེ་འདྲས་བོད་སྐད་ཏག་ཏག་མ་ཤེས་མཁན་དེ་འདྲས་མང་པོ་འདུག་དེ་ཐོན་ཡོང་ན་ཨ་ནི་གཞུང་ཆེན་པོ་དང་གོ་བ་དང་སེམས་ཐག་རེད། ཨ་ལས་དང་པོ་བོད་སྐད་ཁོ་རང་ཤེས་ཀྱི་ཡོད་མ་རེད་པ། དེ་འདྲས་ཡིན་ཙང་དང་པོ་བོད་སྐད་ཤེས་ཡ་ཐབས་ཤེས་བྱེད་དགོས་རེད་ད། དང་པོ་དང་པོ་ག་རེ་བྱེད་དགོས་རེད། བོད་སྐད་ཤེས་ཡ་གི་ཐབས་ཤེས་བྱེད་དགོས་རེད། དང་པོ་བོད་སྐད་ཤེས་ཡ་གི་ཐབས་ཤེས་དེ་ག་འདྲས་བྱེད་དགོས་རེད་ལབ་ན། དང་པོ་བཤད་དགོས་རེད། དང་པོ་ཉན་དགོས་རེད། དེ་ཡག་པོ་ལ་ཁྱེད་ཚོ། དང་པོ་ཡིན་གཅིག་མིན་གཅིག་བོད་སྐད་ཉན་དགོས་རེད། མཁྱེན་སོང་། དང་པོ་ག་རེ་བྱེད་དགོས་རེད། བོད་སྐད་ཉན་དགོས་རེད། ཉན་དགོས་རེད། བོད་སྐད་ཉན་དགོས་ན་ཁྱེད་རང་ཚོ་གཅིག་པུ་མཉམ་དུ་ལ་སྐད་ཆ་བཤད་བསྡད་ན་བོད་སྐད་ཡག་པོ་གོ་ཡ་ཡོད་རེད། ཡོད་མ་རེད། འདྲ་བོ་འདྲ་བོ་རྐྱང་རྐྱང་མཉམ་དུ་འཛོམས་བསྡད་ཡོད་རེད་བ། ཨ་ནི་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་ག་རེ་བྱེད་དགོས་རེད། ཡིན་གཅིག་མིན་གཅིག་བོད་སྐད་ཡག་པོ་ཡོད་རྒྱུ་གི་གློག་བརྙན། བི་ཌི་ཡོ། ཀར་ཊུན་ཡོད་བ། འོ་བོད་སྐད་ནང་ལོགས་ལ་འགུལ་རིས་གློག་བརྙན་ལབ་ཀྱི་འདུག་བ། ཀར་ཊུན། བོད་སྐད་ནང་ལོགས་ལ་བི་ཌི་ཡོ་བརྙན། བོད་སྐད་ཀྱི་གཞས། འོ་དེ་ཚོ་དེ་ཉན་དགོས། ཧ་གོ་སོང་། དང་པོ་ཡིན་གཅིག་མིན་གཅིག་གི་ཁྱེད་རང་ཚོ་སློབ་གྲྭ་རེད་དགོན་པ་རེད་དེ་ཚོ་གི་ནང་ལོགས་ལ། གཅིག་གི་ཉི་མ་རེ་རེ་ལ་ཆུ་ཚོད་ཕྱེད་ཀ་ཙམ་གཅིག་ཙམ་དེ་འདྲའི་བོད་སྐད་ཉན་གྱི་ནི་འཛིན་གྲྭ་ཅིག་ཚོགས་ནས་བཞག་བཞག་པ་རེད། སྤུ་གུ་དེ་ཚོ་གྲས་ལ་བོད་སྐད་ཉན་བཅུག་ཀར་ཊུན་ཊོམ་ཨེན་ཇེ་རི་ལྟ་གི་ཡ། ཊོམ་ཨེན་ཇེ་རི་བོད་སྐད་ནང་ལ་ལྟ། དེ་འདྲའི་བཟོ་འདྲ་བོད་གཞས་ཉན། བོད་པའི་བཀའ་སློབ་དེ་འདྲའི་ཉན། ཡིན་གཅིག་མིན་གཅིག་ཉན་ནས་བསྡད་དགོས་རེད། ཉི་མ་རེ་རེ་ལ་ཆུ་ཚོད་གཅིག་གཅིག་ཉན་ནས་བསྡད་དང་། ཟླ་བ་གཅིག་དང་གཉིས་གསུམ་ནང་ལོགས་ལ་བོད་སྐད་ཤེས་འགྲོ་གི་རེད། དེ་མ་ཤེས་ནས་དེ་མ་བྱས་ནས་རེད་ད། མང་ཆེ་སློབ་གྲྭ་དང་དགོན་པ་ཁག་དེ་ཚོ་གི་ནང་ལོགས་ལ་ཊི་ཝི་དེ་འདྲ་ཞེ་དྲག་སྟོན་གི་མི་འདུག་ཨ་ནི་བོད་སྐད་བསླབ་དགོས་རེད་ལབ་ནས་འཛིན་གྲྭ་ཚོགས་ཤག་འཛིན་གྲྭ། འཛིན་གྲྭ་ཚོགས་ནས་བོད་སྐད་ཤེས་ཀྱི་རེད་པས་ལབ་ན་ཤེས་ཀྱི་མ་རེད། བོད་སྐད་ག་འདྲ་ཤེས་འགྲོ་གི་རེད་ལབ་ན། གོ་གོ་གོ་བེད་སྤྱོད་བྱས་ནས་ཤེས་འགྲོ་གི་རེད་མ་གཏོགས་འཛིན་གྲྭ་ཚོགས་ནས་བོད་སྐད་ཤེས་ཀྱི་མ་རེད། དེ་འདྲ་ཡིན་ཙང་དང་པོ་བོད་སྐད་ཡག་པོ་གོ་དགོས་ཡོད་ན་ཉི་མ་རེ་རེ་ལ་ཆུ་ཚོད་ག་ཚོད། གཅིག་གཅིག་ལ་བོད་སྐད་ཀྱི་གློག་བརྙན་བོད་གཞས་བོད་པའི་ལྟད་མོ། དེ་འདྲའི་ཡིན་གཅིག་མིན་གཅིག་ལྟ་དགོས་རེད། གནས་ཚུལ་དང་པོ་ཧ་གོ་སོང་། ཨོ་ཁེ། ད་གནས་ཚུལ་གཉིས་པ་དེ་བོད་སྐད་ཡག་པོ་ཅིག་གོ་ཚར་ན་ཕར་བཤད་ཐུབ་ཀྱི་རེད་པས། ད་བོད་སྐད་ཡག་པོ་ཅིག་ཚུར་གོ་ཡོད་ན་ཕར་བཤད་ཡ་ལས་སླ་པོ་ཡོད་རེད། ཨ་ནི་རིམ་པས་རིམ་པས་བྱས་ནས་བཤད་ཡ་ཅིག་འགོ་བཙུགས་ཡོང་གི་རེད། ད་དེ་བཤད་ཡ་གི་ཆེད་དུ་ལ། ཨ་ནི་ང་ཚོ་མང་པོ་ཅིག་གིས་བྲིས་ཡ་དང་ཀློག་ཡ་དེ་མ་གཏོགས་སློབ་གྲྭ་ནང་ལ་སྐད་ཆ་བཤད་སྟངས་དེ་ཞེ་དྲག་བསླབ་གི་མིན་རེད་བ། དགོན་པ་དང་སློབ་གྲྭ་ཁག་ག་བ་ཡིན་ནའི་སྐད་ཆ་བཤད་སྟངས་དེ་བསླབ་ཡ་དཔེ་གལ་ཆེན་པོ་རེད། ག་འདྲས་ཟེར་ནས་སྐད་ཆ་བཤད་དགོས་རེད་ཡག་པོ་དང་། སྐད་ཆ་བཤད་སྟངས་བསླབ་དགོས་རེད། དེ་བསླབ་ཡ་ལ་ག་རེ་བྱེད་དགོས་རེད། མཚམས་མཚམས་རི་པིཊ་བྱེད་བཅུག་དགོས་རེད། རྗེས་ཟློས་བྱེད་བཅུག་ནས། སྐད་ཆ་དེ་ཚོ་རྗེས་ཟློས་བྱེད་བཅུག་ཁ་ཅིག་འཛིན་གྲྭའི་ནང་ལོགས་ལ་ཁོ་ལ་ཡར་ལངས་ནས་སྤུ་གུ་ཉུང་ཉུང་འདུག་ཨ། སྤུ་གུ་ཉུང་ཉུང་ཡོད་ན་སྤུ་གུ་ཉུང་ཉུང་དེ་ཚོ་གྲས་ལ་མི་མང་རེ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 ་ལ་སྐད་ཆ་བཤད་བཅུག་དགོས་རེད། མཁྱེན་སོང་ཨ། འོ་དེ་སྐད་ཆ་བཤད་ཀྱི་གོམས་གཤིས་ཅིག་ཆགས་སོང་ན་ཨ་ནི་ཡག་པོ་ཆགས་ཀྱི་རེད། སྐད་ཆ་བཤད་སྟངས་དེ་ལ་ཡང་། ནང་ཁུལ་ལ་སྐད་ཆ་བཙོག་པོ་དེ་རྐྱང་རྐྱང་བཤད་བསྡད་ཀྱི་ཡོད་མ་རེད་ད། ཨ་ནི་ཚིག་བཙོག་པོ་དེ་འདྲ་རྐྱང་རྐྱང་བེད་སྤྱོད་བྱེད་ཀྱི་རེད་བ། དེ་འདྲ་ཡིན་ཙང་མི་རྒན་པ་ལ་སྐད་ཆ་བཤད་སྟངས་གུས་ཞབས་ཞེ་ས། འོ་དེ་གས་དེ་གི་ཨ་ནི་ཡིན་གཅིག་མིན་གཅིག་བཀའ་མོལ་གནང་སྟངས་དེ་སྦྱང་དགོས་རེད། གཉིས་པ་ཚར་སོང་ཨ། འོ་ཡ་དེ་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་རེད་ད། ང་ཚོ་སློབ་གྲྭ་ཁག་དང་དགོན་པ་ཁག་དང་བཤད་གྲྭ་ཁག་དང་གདན་ས་ཁག་ཕལ་ཆེ་བ་ནང་ལོགས་ལ་དེང་སང་སྤུ་གུ་གིས་ལོ་གཉིས་གསུམ་བཞི་ལྔ་རེ་ཚར་ན་ཡང་ད་དུང་བོད་སྐད་མ་གོ་མཁན་མང་པོ་དཔེ་ཡོད་རེད། འདི་ག་རེ་བྱས་ནས་སྐྱོན་འདི་ལྷག་པ་རེད་ལབ་པ་ཡིན་ན། ཡིན་གཅིག་མིན་གཅིག་བོད་སྐད་ཉན་ཡག་གི་ཁོར་ཡུག་དེ་བསྐྲུན་གི་མེད་རེད་བ། དེ་རེད། སྔོན་མ་སྔོན་མ་དང་ད་ལྟ་གཉིས་དུས་ཚོད་འགྱུར་བ་འགྲོ་ཚར། འོ་དེ་འདྲ་ཡིན་ཙང་འདི་བྱེད་དགོས་རེད། གཉིས་པ་དེ་ལ་སྐད་ཆ་བཤད་ཡ་དེ་བྱེད་དགོས་རེད། ཨ་ནི་རྒན་པ་དེ་ཚོ་ཡང་བཀའ་མོལ་གནང་ཡོང་དུས་བཀའ་མོལ་ཏོག་ཙམ་ཡ་རབས་བྱས་ནས་གནང་དགོས་རེད། ཏིས་དེ་གཞིས་ཆགས་ནང་ལོགས་ལ་ཕོ་གསར་མོ་གསར་དེ་ཚོ་སྐད་ཆ་ཚོ་བོ་དཔེ་བཤད་ཀྱི་རེད་འདུག་ག། དེ་ཚོ་ཨམ་ཅོག་ནང་ལ་འཛུལ་བཅུག་གི་ཡོད་མ་རེད་ད། བཀག་དགོས་རེད་ད། གཞན་མ་ཤེས་རྗེས་མ་སོ་སོ་དེ་ཤེས་མཁན་ཆགས་འགྲོ་གི་རེད་བ། ཨ་ནི་ཡག་པོ་ཡོད་མ་རེད། མཁྱེན་སོང་། ཤེས་སོང་། འོ་ཡ་གཉིས་ཚར་སོང་ད། ད་གསུམ་པ་དེ་ག་རེ་སྦྱང་དགོས་རེད་ཟེར་ལབ་ན་བྲིས་ཡ་སྦྱང་དགོས་རེད་ཀློག་ཡ་སྦྱང་དགོས་རེད་ཁྱེད་རང་ཚོ་བྱས་ན། ཀློག་ཡ་དེ་སྦྱང་དགོས་རེད། ཀློག་ཡ། ལོ་གསུམ་པ་དེ་ལ་ཀློག་ཡ་དེ་སྦྱང་། བྲིས་ཡ་མཉམ་དུ་མཉམ་དུ་སྦྱང་ནས་གལ་ཡོད་མ་རེད། ཡིན་ནའི་དང་པོ་དེ་ལ་གལ་ཆེ་ཤོས་དེ་ཀློག་ཡ་དེ་རེད། ཡིན་གཅིག་མིན་གཅིག་ཀློག་སྟངས་དེ་ཡག་པོ་སྦྱང་དགོས་རེད། ཀློག་སྟངས་དེ་བསླབ་ཡ་ལས་སླ་པོ་ཡོད་རེད་དྲང་པོ་བཤད་ན། ཀློག་ཡ་ལས་སླ་པོ་འདུག་ཨ། བོད་ཡིག་ཀློག་ཡ་དཀའ་ལས་འདུག་མི་འདུག་ཨོ་དཀའ་ལས་འདུག་ཨ། ཨོ་ཁེ། ད་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་མང་ཆེ་བ་དེ་གིས་ཏིས་ཏིས་ཀློག་ཤེས་ཀྱི་རེད་དེ། ཡིན་ན་ཡག་པོ་དེ་འདྲའི་ཀློག་ཤེས་ཀྱི་མ་རེད། མགྱོགས་པོ་དེ་འདྲའི་ཀློག་ཤེས་ཀྱི་མ་རེད། གཅོད་མཚམས་ཡག་པོ་བཞག་ནས་ཀློག་ཤེས་ཀྱི་མ་རེད། དེ་འདྲ་ཡིན་པ་འདི་ཚོ་ཚང་མ་ལོག་གི་དཀའ་ངལ་དང་པོ་དེ་ག་བ་ལ་ཐུག་ཡོད་རེད་ལབ་པ་ཡིན་ན། དང་ཤོས་དེ་སྦྱོར་ཀློག་ལ་ཐུག་ཡོད་རེད། སྦྱོར་ཀློག་སྦྱོར་ཀློག་རྒྱབ་ཀྱི་ཡོད་ཡ་ཁྱེད་ཚོ། རྒྱག་གི་ར། དཔེར་ན་ཆ་བཞག་གི་ཡིན་ན་བ་ན་རོ་བོ་ད་བོད། ཡ་གི་གུ་ཡི་ག་ཡིག་སྦྱོར་ཀློག་རྐྱང་པ་བརྒྱབ་ནས་དུས་ཚོད་མང་པོ་བཏང་དགོས་རེད། མཁྱེན་སོང་། ད་ངས་རྡོག་རྡོག་བྱས་ནས་ལབ་ཡོང་ག་ཁྱེད་རང་ཚོ་ལ། ཡིན་འདི་ལ་ག་རེ་བྱེད་དགོས་འདུག་དང་པོ་ཀློག་ཡ་ཡག་པོ་ཆགས་ལ། སྦྱོར་ཀློག་ཡག་པོ་རྒྱག་དགོས་རེད། སྦྱོར་ཀློག་ཟླ་བ་གཅིག་ཟླ་བ་གཉིས་ཟླ་བ་གསུམ་ལོ་གཅིག་ག་རེ་རྒྱབ་ས་རེད། ཡིན་གཅིག་མིན་གཅིག་ལོ་གཅིག་རྒྱག་དགོས་རེད། ལོ་གཅིག་ལ་སྦྱོར་ཀློག་རྐྱང་པ་ལོ་གཅིག་རྐྱང་རྐྱང་ལོ་གཅིག་གང་ཚང་ལ་སྦྱོར་ཀློག་བརྒྱབ་ནས་བསྡད་ན། རྗེས་མ་ལ་ཀློག་སྟངས་བསླབ་དགོས་མ་རེད། ད་ལྟ་དེང་སང་ང་ཚོ་སློབ་གྲྭ་ཁག་ལ་ལྟ་དང་། སྔོན་འགྲོ་སློབ་གྲྭ་ལ་ཡང་ཀློག་སྟངས་བསླབ་དགོས་འདུག་ཨ། འཛིན་གྲྭ་དང་པོ་ལ་ཡང་ཀློག་སྟངས་བསླབ་དགོས་འདུག་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་སླེབས་ན་ཡང་ད་དུང་ཀློག་སྟངས་བསླབ་དགོས་འདུག་ཨ། ཀློག་སྟངས་བསླབ་དགོས་ཡ་ཡོད་མ་རེད། དང་པོ་དེ་ལ་ཡིན་གཅིག་མིན་གཅིག་ལོ་གཅིག་རིང་དེ་ལ་སྦྱོར་ཀློག་ཡག་པོ་ཅིག་སྦྱང་དང་ལོ་གཅིག་སྦྱོར་ཀློག་རྐྱང་རྐྱང་རྒྱག་དགོས་རེད་ད། ང་ཚོ་ལམ་སང་བ་ན་རོ་བོ་ད་བོད། ཡ་གི་གུ་ཡི་ག་ཡིག་དེ་འདྲས་རྐྱང་རྐྱང་ཀློག་པ་རུ་ཅིག་བོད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 ་ཡིག་ཨ་འདྲས་ཅིག་ཀློག་འགྲོ་གི་འདུག་དེ་ཀློག་ཡ་ཡོད་མ་རེད། དང་པོ་ཡིན་གཅིག་མིན་གཅིག་སྦྱོར་ཀློག་རྒྱག་དགོས་རེད་ད། བ་ལ་ད་བླ་མ། མའོ་ཆ་ན་རོ་མཆོ་ག་མཆོག་ད་ང་དང་། ད་བ་ཡ་ད་ཡ་འགྲེང་བུ་ཡེ་ར་དབྱེར། མ་འགྲེང་བུ་མེ་ད་མེད། དེ་འདྲས་རྐྱང་རྐྱང་བྱས་ནས་ལོ་གཅིག་བྱེད་དགོས་རེད། ཨ་འདྲས་བྱས་ན་མགྱོགས་པོ་ཆགས་ཀྱི་རེད། མགྱོགས་པོ་ཆགས་སོང་ན་དཔེ་གཙང་མ་ཞེ་པོ་ཆགས་ཀྱི་རེད་རྗེས་མ། དེང་སང་མང་ཆེ་བ་གིས་མགྱོགས་པོ་ཀློག་གི་མ་རེད། ཀློག་པ་ཡིན་ནའི་གཙང་མ་ཀློག་གི་མ་རེད། སྒྲ་དག་པོ་ཀློག་གི་མ་རེད། འོ་དེ་འདྲས་ཡིན་པ་ཡིན་ཙང་ཡིན་གཅིག་མིན་གཅིག་གི་སྦྱོར་ཀློག་ལོ་གཅིག་བརྒྱབ་ད། ད་ངས་ཀྱི་ཨིན་ཇི་སྐད་མ་སོང་ན་གྷ་རན་ཊི་སྤྲད་ཀྱི་རེད། འོ་གྷ་རན་ཊི་སྤྲད་བྱས་ནས་ཡག་པོ་ཆགས་ཡ་གཏན་འཁེལ་ཚར་རེད། སྦྱོར་ཀློག་ལོ་གཅིག་བརྒྱབ་མེད་ན་ཡག་པོ་མ་ཆགས་ཡ་གཏན་འཁེལ་ཚར་རེད། དེང་སང་རྒན་པ་རྒན་པ་རྒན་པ་ཆགས་ན་ཡང་ད་དུང་མགྱོགས་པོ་ཀློག་མ་ཐུབ་མཁན་ཡོད་རེད། དེ་ཚོ་མང་ཆེ་བ་ག་རེ་བྱེད་རག་གོ་ཡ། ཆུང་ཆུང་སྐབས་ལ་སྦྱོར་ཀློག་རྒྱག་ཡོད་མ་རེད། ཡིན་གཅིག་མིན་གཅིག་གི་སྦྱོར་ཀློག་ཡག་པོ་ཞིག་བརྒྱབ་དང་། དེ་ནས་ཡིན་ན་ད་དོགས་པ་ཡོད་མ་རེད། མཁྱེན་སོང་། ཀློག་ཡ་ཡག་པོ་ཆགས་ཡ་ལ་ག་རེ་བྱེད་དགོས་འདུག་སྦྱོར་ཀློག་ཡག་པོ་རྒྱག་དགོས་རེད། ཡིན་གཅིག་མིན་གཅིག་ལོ་གཅིག་རྒྱག་དགོས་རེད། སྔོན་མ་ལོ་གཉིས་གསུམ་རྒྱག་གི་འདུག་དེང་སང་དུས་ཚོད་ཡོད་མ་རེད། ད་ལོ་གཅིག་ལ་དཔེ་སྦྱོར་ཀློག་རྐྱང་རྐྱང་རྒྱག་དགོས་རེད་ད་པ། སྦྱོར་ཀློག་མ་བརྒྱབ་ནས་ཁ་ཐུག་འདྲེས་ནས་ཀློག་ཤེས་ཀྱི་རེད་ད་ཡང་། ང་སྦྱོར་ཀློག་མ་བརྒྱབ་ནས་ཀློག་ཤེས་ཀྱི་འདུག་བསམ་གྱི་ཡོད་མ་རེད། སྦྱོར་ཀློག་ཡག་པོ་མ་བརྒྱབ་ནས་ཀློག་ཤེས་ཀྱི་རེད། ཡིན་ན་ཡང་རྗེས་ལ་བརྟན་པོ་ཡོད་མ་རེད། མཁྱེན་སོང་། ཡིན་གཅིག་མིན་གཅིག་གི་སྦྱོར་ཀློག་ལ་ཡག་པོ་སྦྱང་དགོས་རེད། ཚར་སོང་། ད་གསུམ་པ་དེ་ལ་སྦྱོར་ཀློག་གཅིག་པུ་བརྒྱབ་ནས་བསྡད་ཡ་མ་རེད་བ། ད་ཁྱེད་རང་ཚོ་ག་རེ་སྦྱང་དགོས་རེད་ལབ་པ་ཡིན་ན་རྗེས་མ་དུ་བ་ལ་སྦྱང་ཡོང་དུས། སུམ་རྟགས་དེ་ཚོ་སྦྱང་ན་ཡང་འགྲིག་གི་རེད། སྒྲོམ་གཞི་དེ་སྦྱང་ན་འགྲིག་གི་རེད། སུམ་རྟགས་ཀྱི་མཚན་ཉིད་དབྱེ་བ་དེ་ཚོ་ཞེ་དྲག་གལ་ཆེན་པོ་མ་རེད། ཨོ་ཁེ། རྣམ་དབྱེ་གཉིས་པ་གི་མཚན་ཉིད་ག་རེ་རེད། ཨོ། ལྷག་བཅས་ཀྱི་མཚན་ཉིད་ག་རེ་རེད། འདི་ཤེས་ན་ཡང་འདྲ། མ་ཤེས་ན་ཡང་འདྲ། ཞེ་པོ་ཞེ་པོ་གལ་ཆེན་པོ་མ་རེད། ད་ཁྱེད་རང་ཚོ་ག་རེ་ཀློག་དགོས་རེད་ཧ་གོ་དེ། བརྡ་སྤྲོད་ཀློག་དགོས་རེད་སྒྲུང་ཀློག་དགོས་རེད། སྒྲུང་ཀློག་དགོས་རེད། ཨོ་ད་གི་ཁྱེད་རང་ཚོ་ཧ་གོ་ཚར་ཤག་འགྲིག་ཚར་ཤག་སོ་སོ་སྐད་ཡིག་བོད་ཡིག་ཡག་པོ་ཅིག་ཆགས་ཡག་གི་འདོད་པ་ཡོད་ན། གྷ་ར་མར་སྦྱངས་བསྡད་ནས་ཕན་ཐོགས་ཡ་ཡོད་མ་རེད་ད། བརྡ་སྤྲོད་སྦྱངས་བསྡད་ནས་སྐད་ཡིག་ཡག་པོ་ཆགས་ཡ་རེ་བ་དེ་10%་20་མ་གཏོགས་ཡོད་མ་རེད། 10་ཨ་ཡོད་མི་ཡོད་རེད། ཁྱེད་རང་གི་སྒྲུང་ཀློག་ཡ་འགོ་ཚུགས་སྒྲུང་། བོད་པའི་གི་སྒྲུང་འདུག་བ། བོད་ཡིག་ནང་ལ་སྒྲུང་དེ་འདྲས། སྒྲུང་དེ་འདྲས་བདུན་ཕྲག་རེ་རེ་ལ་ཚར་རེ་རེ་རེ་སྒྲུང་རེ་རེ་ཀློག་སྒྲུང་དེབ་མང་པོ་ཀློག་ཀློག་བསྡད་དང་། དེ་ནས་ཁྱེད་རང་གི་ཤེས་ཚད་དེ་མཐོ་རུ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 ་འགྲོ་གི་རེད། དེང་སང་ང་ཚོ་མང་ཆེ་ཤོས་ཡང་སྐྱོན་ག་རེ་ཡོད་རེད། མཚན་ཉིད་སྦྱང་གི་རེད། རྫོགས་ཚིག་མཚན་ཉིད་ག་རེ། རྫོགས་ཚིག་མཚན་ཉིད་སྦྱང་། ལྷག་བཅས་ཀྱི་མཚན་ཉིད་སྦྱང་། ལྷག་བཅས་ལ་ག་ཚོད་ཡོད་རེད། གྲངས་ཀ་སྦྱང་དེ། ཁྱེད་རང་གྲངས་ཀ་སྦྱང་མཁན་མ་རེད་བ། སྐད་ཡིག་དེ་ག་རེ་བྱེད་ཡ་རེད་ཟེར་ན་བེད་སྤྱོད་བཏང་ཡ་རེད་བ། དེ་འདྲ་ཡིན་ཙང་ཡིན་གཅིག་མིན་གཅིག་གི་སྒྲུང་ཀློག་དགོས་རེད། གྷ་ར་མར་ལ་དོ་སྣང་མ་བྱེད། ག་རེ་ལ་དོ་སྣང་བྱེད་དགོས་འདུག་སྒྲུང་ཀློག་ཡ་ལ་དོ་སྣང་བྱེད་དགོས་རེད། མཁྱེན་སོང་། ག་རེ་ཀློག་དགོས་རེད། སྒྲུང་ཀློག་དང་། གྷ་ར་མར་རང་བཞིན་གྱིས་ཤེས་འགྲོ་གི་རེད། མིང་ཚིག་རང་བཞིན་གྱིས་ཤེས་འགྲོ་གི་རེད། བསམ་བློ་རང་བཞིན་གྱིས་མང་པོ་སླེབས་ཀྱི་རེད། མཁྱེན་སོང་། ག་རེ་ཀློག་དགོས་རེད། སྒྲུང་ཀློག་དགོས་རེད། ད་སྒྲུང་མ་ཀློག་ན་སྐད་ཡར་རྒྱས་འགྲོ་ཡ་ཡོད་ཁོ་ར་ཡོད་མ་རེད། ང་ཚོ་མང་ཆེ་སྒྲུང་ཀློག་གི་ཡོད་མ་རེད། བོད་ཡིག་ཡར་རྒྱས་འགྲོ་གི་མི་འདུག་ང་ལེགས་བཤད་ལྗོན་དབང་ཚར་10་ཁྲིད་ཡིན་ལབ་རེད། སུམ་ཅུ་པ་ཚར་20་ཁྲིད་ཡིན་ལབ་རེད། སུམ་ཅུ་པ་ཚར་100་ཁྲིད་ན་ཡར་བ། བོད་ཡིག་ཡར་རྒྱས་འགྲོ་གི་མ་རེད། བོད་ཡིག་ཡར་རྒྱས་འགྲོ་ཡ་ལ་སྒྲུང་དེབ་གཅིག་ཀློག་དང་སུམ་ཅུ་པ་ཚར་20་ཁྲིད་པ་ལས་ཡག་ག་ཡོད་རེད། འོ་དེ་འདྲ་ཡིན་ཙང་སྒྲུང་དེ་ཀློག་མཁྱེན་སོང་། འོ་དེ་འདྲའི་བྱས་ནས་གཅིག་སྦྱངས་དང་རྨང་གཞི་དེ་ད་འགྲིག་ཚར། དེ་གང་ཨ་ནི་ཁྱེད་རང་བོད་ཡིག་ཡག་པོ་ཆགས་ན་མ་ཆགས་སེམས་ཁྲལ་དགོས་ར་ཡོད་མ་རེད། དང་པོ་དང་པོ་ག་རེ་བྱེད་དགོས་རེད། ག་རེ་ཉན་དགོས་འདུག་བོད་སྐད་ཀྱི་ཨ་ནི་གཞས་དང་ཀར་ཊུན་དང་བི་ཌི་ཡོ་བརྙན་དེ་འདྲའི་མང་པོ་ཉན། གཉིས་པ་དེ་ལ་ག་རེ་བྱེད་དགོས་འདུག་ཕར་ཚུར་ཐུག་ཡོང་དུས་སྐད་ཆ་ཡག་པོ་བཤད་ཡག་གི་འབད་བརྩོན་བྱེད། གསུམ་པ་དེ་ཀློག་ཡག་ལ་དང་ཤོས་དེ་གལ་ཆེ་ཤོས་ག་རེ་ཤག་སྦྱོར་ཀློག་དེ་ཡག་པོ་ཞིག་རྒྱབ། དེའི་གཞུག་གུ་དེ་ལ་ཀློག་ཡག་གལ་ཆེ་ཤོས་ག་རེ་རེད་ཤག་སྒྲུང་དེབ། སྒྲུང་དེབ་དེ་ཀློག་དང་། ད་སྐད་ཡིག་ནང་ལོགས་ལ་རྩལ་གསུམ་ཚར་ཚར། དེ་ནས་བྲིས་ཡས་དེ་རེད། བྲིས་ཡས་དེ་དང་པོ་དང་པོ་དེ་ལ་ཡིག་གཟུགས་དེ་དབུ་ཅན་སྦྱང་གི་ཡིན་ན་འདྲ། དབུ་མེད་སྦྱང་གི་ཡོད། དབུ་ཅན་སྦྱང་གི་ཡོད་ཀྱི་ཚོ། གཉིས་ཆ་སྦྱང་གི་ཡོད་པས། དེ་ཡག་པོ་རེད། ཡིན་གཅིག་མིན་གཅིག་གཅིག་ཁྲག་ཁྲག་ཤེས་ཡ་བྱེད་བར་ད། དབུ་ཅན་སྦྱང་གི་ཡིན་ན་དབུ་ཅན་ཁྲག་ཁྲག་གཅིག་ཤེས་ཡ་བྱེད། དབུ་མེད་སྦྱང་གི་ཡིན་ན་དབུ་མེད་ཁྲག་ཁྲག་གཅིག་ཤེས་ཡ་བྱེད་ད། ཨ་ནི་སྦྱོར་ཀློག་ཡག་པོ་ཅིག་རྒྱབ་མྱོང་མཁན་གྱི་མི་དེ་གི་རྗེས་ལ་དག་ཆ་ཡག་ཡོད་རེད། སྦྱོར་ཀློག་ཡག་པོ་རྒྱབ་མེད་མཁན་གྱི་མི་དེ་ཚོ་ཁྲིད་དེ་རྗེས་ལ་དག་ཆ་དཔེ་སྐྱོ་བོ་ཡོད་རེད། ག་ཅི་ལབ་ན་དག་ཆ་ཡོངས་སུ་རྫོགས་པ་དེ་ག་རེ་དང་འབྲེལ་བ་ཡོད་ར་གོ་ཡ། ཀློག་ཡ་དང་སྦྱོར་ཀློག་དང་འབྲེལ་བ་ཡོད་རེད། སྦྱོར་ཀློག་དེ་ཡག་པོ་རྒྱབ་མྱོང་མཁན་གྱི་མི་དེ་རྗེས་ལ་དག་ཆ་ཡག་ག་ཡོད་རེད། འོ་དེ་འདྲས་བྱས་ནས་ལབ་ན་དེ་སྐད་ཡིག་གི་རྩལ་བཞི་ཆ་ཚང་སླེབས་ཚར། སྐད་ཡིག་གི་རྩལ་བཞི་ག་རེ་ག་རེ་ཤག་དང་པོ། ཉན་གྱི་རྩལ། གཉིས་པ་དེ་ལ། བཤད་ཀྱི་རྩལ། གསུམ་པ་དེ་ལ། ཀློག་ཡག་གི་རྩལ། བཞི་པ་དེ་ལ་ག་རེ་ཤག་བྲིས་ཡག་གི་རྩལ། འོ་འདི་ལ་རེད། Listening skill། ག་རེ་ཤག་དང་པོ་དེ། Listening skill། དེ་ནི་དེའི་གཞུག་གུ་དེ་ལ། Speaking skill། དེའི་གཞུག་གུ་དེ་ལ། Reading skill། དེའི་གཞུག་གུ་ཐ་མ་དེ་ལ། Writing skill། འོ་དེ་ལ་four skills of language ཟེར། ག་རེ་ཤག Four skills of language། Language ག་རེ་ཡིན་ནའི་འདི་བཞི་འདི་ཤེས་དང་། ཨ་ནི་ཡིན་ན་དཀའ་ལས་བཅད་ཡོད་མ་རེད། མཁྱེན་སོང་། ཤོ་ཡ་ཐུགས་རྗེ་ཆེ། འགྲིག་ར། ཨོ།